སངས་རྒྱས་ཆོས་རྣམས་ཚོགས་པའི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས། གྲོལ་བར་ཤོག། སངས་རྒྱས་ཆོས་རྣམས་ཚོགས་པའི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་རྣམས་ཚོགས་པའི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག། འོ་ཡ། ཁྱེད་རྣམ་པ་འདི་ཅིག་གསན་ཤོག་ཨ། ད་ལྟ་ང་ཚོ་དེ་ད་གའི་མདུན་དེ་སྐྱོར་བ་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ནས་ང་ཚོ་ནམ་རྒྱུན་ཚིག་བཞི་ཞིག་སྐྱོར་དགོས་པ། ད་ད་ལྟ་དེ་ཚིག་བཞི་པོ་དེ་ང་རང་ཚོ་གང་གའི་ཁ་ལ་ཡོད་རེད། སྐུ་ཞབས་ཚོའི་ཁ་ལ་ཡོད་རེད། ཆོས་ལགས་ཚོའི་ཁ་ལ་ཡོད་རེད། པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་དང་གང་གའི་ཁ་ལ་ཡང་། ད་ང་ཚོ་ནང་པ་ཡིན་མིན་ལ་མ་ལྟོས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་བྱས་ནས་ཐལ་མོ་སྦྱར་ནས། སངས་རྒྱས་སྟོན་པ་ཡིན། སངས་རྒྱས་སྐྱབས་སུ་མཆི་ཞེས་ནས་དེ་འདྲས་ཀྱི་ཞུ་མཁན་ཞིག་མི་ཡིན་ཕྱིན་ཆད་ལ་ཡང་། ང་ཚོ་ད་ལྟ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། དེའི་ཚིག་བཞི་པོ་དེ་ང་ཚོ་གང་ཁ་ལ་འཁྱོག་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ང་ཚོ་དེའི་ནང་དོན་དེ་ག་འདྲས་ཞིག་རེད་འདུག་ང་ཚོས་རྩད་གཅོད་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཁ་ནས་མར་སྐྱོར་ཤེས་པ་གཅིག་པོ་གིས་འགྲིག་གི་ཡོད་མ། ང་ཚོ་ནམ་རྒྱུན་དུས་རྒྱུན་ནས་ལྟ་བ་ཞིག་བཤད་ཀྱི་ཡོད་རེད་པ། ནང་དོན་རྩད་གཅོད་མ་བཏང་པ་ཡིན་ན་ཨ་ནི་ཨ་ཁུ་ནན་ཙི་མ་ཎི་སྐྱོར་བ་དེ་གཅིག་པུ་ཅན་ཆགས་ཀྱི་ཡོད་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་གི་ཚིག་གཅིག་ཡིན་ནའི་འདྲ། ཚིག་གཉིས་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཁོ་ནང་དོན་དེ་རྩད་གཅོད་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་ད་ལྟ་འདི་ནས་མར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཚིག་དེའི་ཐོག་ནས་མར་འགྲེལ་བཤད་ཞུས་ན། སྤྱིར་བཏང་ང་རང་ཚོ་བོད་པ་ཟེར་ཡག་གི་ད་ཅིག་མི་རིགས་འདི་སྔར་ཆོས་རྒྱལ་ཁ་ཐུག་ནས་བཟུང་སྟེ་ད་ལྟ་བར་དུ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་རིགས་གཞན་དག་སུ་གང་ཅིག་དང་མ་འདྲ་བའི་སྟེང་ནས་མི་ཚེ་ག་འདྲ་ཅིག་གི་ཐོག་ནས་བསྐྱལ་ཡོད་རེད་ཟེར་ནས་ང་ཚོ་དྲི་བ་དེ་ནས་བཏོན་པ་ཡིན་ན། ང་ཚོ་དེ་ལན་དེ་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་རྒྱག་ཆོག་ཆགས་ཀྱི་ཡོད་རེད་པ། སྤྱིར་བཏང་འཛམ་བུ་གླིང་འདིའི་སྒང་ལ་ཡང་ཕར་བལྟས་དུས་ད་མི་རིགས་མང་པོ་ཅིག་དང་མི་མང་པོ་ཞེ་པོ་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་འགྲོ་སྟངས་ལ་བལྟས་ཡོང་དུས་ད་ཟ་རྒྱུ་ཅིག་དང་གོན་རྒྱུ་ཅིག་བྱུང་ན་ཨ་ནི་ད་གས་འགྲིག་བསྡད་པའི་བཟོ་ཅིག་ང་ཚོས་བསམ་བློ་བཏང་གི་འདུག་བ། འགྲོ་བ་མི་ལ་སྐྱེ་བ་བླང་ཡག་འདི་དང་མིའི་འཇིག་རྟེན་འདིའི་སྒང་སླེབས་ཨ་ནི་མི་ཟས་ཟས་མི་གོས་གོན་ནས་ཨ་ནི་ང་ཚོས་དེ་ཅིག་ལྟོ་ཟས་བྱས་ཚུགས་སུ་འཚོ་བ་སྐྱེལ་ཡག་འདི་ད་ང་ཚོ་ཟ་ཡག་འདི་དང་གོན་ཡག་ཁང་པ་དང་བཅས་པ་ད་རྒྱུ་དཔལ་འབྱོར་ཟ་རྒྱུ་འཐུང་རྒྱུ་དེ་ཁོ་ནའི་དོན་དག་ལ་མ་གཏོགས་ཅིག་གི་དེ་ལས་ལྷག་པའི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་གཅིག་དང་སངས་རྒྱས་ཀྱི་བསྟན་པ་དང་རྒྱ་ཆེ་ས་ནས་འགྲོ་བ་དྲུག་སེམས་ཅན་ཐམས་ཅད་ཟེར་ཡག་དེ་འདྲའི་གི་བསམ་བློ་སྤྱིར་བཏང་ང་ཚོ་བོད་པས་མ་གཏོགས་མི་རིགས་གཞན་དག་སུ་གཅིག་ལས་ང་ཚོ་འདི་བསམ་བློ་དེ་ཡོད་རེད་པས་ཟེར་གྱི་འདུག་ད་སྤྱིར་བཏང་ང་ཚོ་ཡོད་མ་རེད་ཟེར་ནས་ང་ཚོ་ཐག་བཅད་གང་འདྲ་ལེན་ཡོང་གི་འདུག་ག་གང་ལྟར་ལུང་པ་འདིའི་སྒང་ལ་ཡང་ང་ཚོ་ད་ལྟ་བར་དུ་མི་ཚེ་སྐྱེལ་རེད་བ། དེ་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་མར་ལྟོས་ཞུ་ད་མི་རིགས་མང་པོ་གཅིག་ལ་ཡང་ག་རེ་ཡོད་རེད་ཟེར་ན་ཡོང་དུས་ད། དངུལ་བསགས་སྟངས་རེད། ད་ག་ནང་བཞིན་ལྟོ་ཆས་བཟོ་སྟངས་རེད། ད་ག་ནང་བཞིན་འཕྲུལ་འཁོར་བཟོ་སྟངས་རེད། འདི་གི་ཐོག་ནས་དངོས་གནས་གྲ་རྒྱས་པོ་གཅིག་དང་སྤུས་དག་པོ་གཅིག་གི་ཐོག་ནས་འགྲོ་ཐུབ་པ་དེ་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་འདུག་བ། ཡིན་ན་ཡང་ད་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་ཟེར་ཡ་དེ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ཡང་ང་ཚོ་བོད་པ་གཅིག་པོ་གིས་གླེང་སྡོད་ཡག་གི་སྐད་ཆ་ཆགས་བཞག་མ་གཏོགས་གཅིག་གིས་མི་རིགས་གཞན་དག་སུ་གཅིག་དང་ལུང་པ་གཞན་དག་སུ་གང་གཅིག་གིས་དེའི་སྐོར་སྐད་ཆ་བཤད་ཀྱི་མི་འདུག་བ། གང་ལྟར་ཨ་མའི་ཁོག་པ་ནང་ནས་མར་སྐྱེས་ནས་འཛམ་བུ་གླིང་འདི་སྒང་ལ་གསོན་པོ་སྡོད་ཡག་འདི། ཟ་རྒྱུ་ཡག་པོ་རུ་བྱུང་། གོན་རྒྱུ་ཡག་པོ་རུ་བྱུང་། ཅིག་དངུལ་དཔལ་འབྱོར་མང་པོ་རུ་བྱུང་། རྐུབ་བཀྱག་མཐོ་པོ་རུ་བྱུང་ན། ད་གས་ཅིག་མི་ལུས་བླངས་པའི་གོ་ཆོད་པའི་བཟོ། ད་མི་ལུས་ཟེར་ཡག་ཁོ་རའི་རིན་ཐང་ལ་རྩིས་གཞི་ཞིག་དང་། མི་ལུས་ཟེར་ཡག་ཁོ་རའི་འགྲོ་སྟངས་ཅིག་འོ་དེ་ཙམ་གྱིས་འགྲིག་པའི་བཟོ་ཞིག་མ་གཏོགས། དེ་ཕན་ཆད་བསམ་བློ་བཏང་ཡག་རྩ་བ་ཉིད་ནས་མི་འདུག་ཨ། ད་ང་ཚོ་ལ་བོད་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཟེར་ན་ཡང་འདོད་དོ། ང་ཚོས་ཚེ་འདིའི་ཟ་རྒྱུ་དང་འཐུང་རྒྱུ་གཅིག་པོ་མ་ཡིན་པའི། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ཟེར་ཅིག་ང་ཚོ་བསམ་བློ་བཏང་གི་འདུག་ག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་གི་ནང་ནས་ཀྱང་། ད་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཅིག་དང་གྲོལ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཅིག་ང་ཚོས་བསམ་བློ་བཏང་ནས། ད་ང་ཚོས་སྦྱོང་ནས་འདྲ་མ་སྦྱོང་ནས་འདྲ། གང་ལྟར་ང་ཚོའི་ཁ་ལ་དེ་འདྲ་ཞིག་སླེབས་བསྡད་ཡོད་རེད་པ། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཅིག་དང་། གྲོལ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཅིག་ང་ཚོའི་ཁ་ལ་སླེབས་སླེབས་པ་ཞིག་ཆགས་བསྡད་ཡོད་རེད་པ། དེ་སོང་བསམ་བློ་གཏོང་སྟངས་འདིའི་སྟེང་ནས་ང་རང་ཚོ་མི་རིགས་གཞན་དག་སུ་གཅིག་དང་མ་འདྲ་བའི་སྟེང་ནས། ད་བློ་རྒྱ་ཆག་གཅིག་དང་ཕུགས་རྒྱང་རིང་པ་གཅིག་དང་། དོན་དག་ཏུ་མཐུན་མཐུན་མ་ཡིན་པ་ཅིག་ང་ཚོ་གསལ་པོ་ཞེ་པོ་ཆགས་ཚར། སྤྱིར་བཏང་ནས་བྱས་ན་ང་ཚོ་བོད་པའི་ནང་ལ་ཡང་སྣ་མིན་སྣ་ཚོགས་ཡོང་དུས་ཡོང་ཆོག་གི་རེད་བ། བོད་པ་སྤྲོ་ཐུང་ཐུང་། བོད་པ་སྤུ་སུ་དོག་པོ། བོད་པ་བསམ་བློ་རྒྱ་ཆེན་པོ་མེད་མཁན་དེ་འདྲ་ཡོང་ཆོག་གི་རེད། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་མ་བཏང་མཁན། ད་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་རེད། ད་ག་ནང་བཞིན་ཐར་པ་དང་ཐམས་ཅད་མཁྱེན་པ་རེད། ད་ག་ནང་བཞིན་གཞན་རྩ་ཆེན་པོ་རེད་ཟེར་གཅིག་དང་། གཞན་གལ་ཆེན་པོ་རེད་ཟེར་བ་དེ་འདྲ་གི་བསམ་བློ་མ་བཏང་མཁན་གྱི་བོད་པ་ཡོད་དོ་ཡོད་ཆོག་གི་རེད་བ། ད་ཡིན་ན་ཡང་ང་ཚོས་བརྒྱ་ཆ་རེ་ཅིག་བརྩིས་བྱས། བསམ་བློ་ག་འདྲས་གཏང་གི་ཡོད་རེད། ག་འདྲས་བྱེད་དགོས་ཟེར་ན་ནི། ང་ཚོ་བོད་པ་སྤྱིའི་ཆ་ནས། ད་བསམ་བློ་དེ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་གཏོང་ཐུབ་མཁན་གཅིག་དང་། ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་ཐོག་ནས་གཏོང་ཐུབ་མཁན་གཅིག་ཡིན་པ་ང་ཚོས་ཐག་བཅད་ནས་བཤད་ཐུབ་ཀྱི་འདུག་ག། ང་ཚོ་བོད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་རེད། བྱས་ཙང་ང་ཚོས་སྔར་ཆོས་རྒྱལ་ཁ་ཐུག་ནས་མར་བྱས་ལོ་རྒྱུས་ལ་རྗེས་དྲན་རེ་བྱས་བྱས། ང་ཚོས་བསམ་བློ་བཏང་པ་ཡིན་ན། ང་ཚོ་བོད་པའི་འགན་ཁུར་ཞིག་དང་། བོད་པའི་མི་ཚེ་འདི་ཞིག་དང་། བོད་པའི་ནུས་པ་ཐུན་མོང་མ་ཡིན་པ་ཅིག་ད་ཆོས་ཀྱི་ཐོག་ལ་ཡང་བཏང་ཤག་རེད། སྤྱིར་བཏང་གཅིག་ཏུ་ལུང་པ་ཡར་རྒྱས་གཏོང་ཡག་རེད། གཅིག་ཁང་པ་རྒྱག་ཡག་རེད། འཕྲུལ་འཁོར་གྱི་གཅིག་གི་འགྲོ་སྟངས་རེད། ཚན་རིག་གི་འགྲོ་སྟངས་རེད། དེ་འདྲའི་གི་ཐོག་ནས་ད་ཕལ་ཆེར་ང་ཚོ་བོད་པ་མི་རིགས་གཞན་དག་གཅིག་དང་རྒྱལ་ཁབ་གཞན་དག་གཅིག་དང་སྤྱི་ཚོགས་གཞན་དག་གཅིག་དང་བསྡུར་བ་ཡིན་ན་ཕལ་ཆེར་རྗེས་ལུས་ཡིན་འགྲོ། ཡིན་ན་ཡང་དེ་ང་ཚོ་བོད་པ་ལ་འཇོན་ཐང་མེད་པ་གཅིག་དང་ང་ཚོ་བོད་པས་མ་ཤེས་པ་གཅིག་རྩ་བ་ཉིད་ནས་མ་རེད་པ། ཡིན་ན་ཡང་ད་ལྟ་བར་དུ་ད་ཅིག་སྔར་ཡི་གེ་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་སྲོང་བཙན་སྒམ་པོ། མཁན་སློབ་ཆོས་གསུམ་ལ་སོགས་པ་དང་དེའི་ཁ་ཐུག་ནས་མར་ཅིག་བརྩིས་ཡོང་དུས་ད་ང་ཚོ་བོད་པའི་འགན་ཁུར་ཅིག་དང་ང་ཚོ་བོད་པའི་མི་ཚེ་འདི་གི་གང་ལ་ཤུགས་ཆེ་ཤོས་ཅིག་ནུས་པ་ཤུགས་ཆེ་ཤོས་ཅིག་གུས་གང་བསྟེན་ཤོས་ཟེར་ལབ་ཡོང་དུས་ད་ཆོས་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡག་ཅིག་དང་། སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་གོང་འཕེལ་ཅིག་དང་། ཉམས་པ་སླར་གསོ། མི་ཉམས་པ་ཅིག་གི་ཐོག་ནས་འཛིན་ཐུབ་ཡག་དེ་འདྲ་ཅིག་གི་ཐོག་ལ་ཡང་ང་ཚོ་བོད་པའི་མི་ཚེ་སྐྱེལ་ཤོར་བ། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་ད། སྔར་བོད་གངས་ཅན་གྱི་ལྗོངས་ལ་ཡང་བསམ་ཡས་དགོན་པ་ཐོག་མར་ཆགས་བསྡད་པའི་ཁ་ཐུག་ལ་ཡང་མཁན་ཆེན་ཞི་བ་འཚོ་བོད་ལ་གདན་འདྲེན་ཞུས་ནས། མཁན་ཆེན་ཞི་བ་འཚོས་བོད་ལ་ཡང་བཀའ་སློབ་ག་རེ་གནང་ཡོད་ཟེར་ན་ཡོང་དུས། ད་ལྟ་བོད་པ་ཚོས་རྒྱ་གར་གྱི་སྐད་ཀྱི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་བོད་ཡིག་ནང་ལ་བསྒྱུར་ཐུབ་ཡག་དེ་གལ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། ལྷག་པར་དུ་སྐབས་དེའི་ཚེ་དེའི་དུས་ན་ག་རེ་ཟེར་ན་ཡོང་དུས་ང་ཚོ་ནང་པའི་ཆོས་ལུགས་ཅིག་སྦྱང་དགོས་ཐུག་གི་འདུག་ན། ཡིན་གཅིག་མིན་གཅིག་གི་རྒྱ་གར་གྱི་སྐད་ཅིག་དང་དེའི་ནང་ནས་ཀྱང་སཾ་སྐྲྀ་ཏའི་སྐད་ཅིག་མ་ཤེས་པ་ཡིན་ན་ང་ཚོ་ཆོས་སྦྱང་བསྡད་ཤོག་མ་རེད། ག་རེ་ཟེར་དུས་ཆོས་དེ་སྐབས་དེའི་ཚེ་དེའི་དུས་ན་རྒྱ་གར་གྱི་མི་རིགས་ད་ཅི་ད་རྒྱ་གར་གཅིག་པོ་གཅིག་གིས་བདག་པོ་བརྒྱབ་བསྡད་པའི་བཟོ་ཞིག་མ་གཏོགས་གཅིག་གིས་དེ་མ་གཏོགས་པའི་ལུང་པ་གཞན་དག་ཅིག་དང་དེ་མ་གཏོགས་པའི་མི་རིགས་གཞན་དག་ཅིག་ལ་ཧ་ལམ་མེད་པ་འདྲ་པོ་ཅིག་གི་སྟེང་ནས་སླེབས་བསྡད་ཀྱི་ཡོད་རེད་པ། ད་མཁན་ཆེན་ཞི་བ་འཚོས་བཀའ་སློབ་ག་རེ་གནང་སོང་། ང་ཚོ་བོད་ཀྱི་ཆོས་རྒྱལ་ཚོ་ལ་ཡང་ག་རེ་གནང་སོང་ཟེར་ལབ་ཡོང་དུས་ད། བོད་པའི་སྐད་ཡིག་རང་གི་ཐོག་ནས་ཆོས་སྦྱང་སྟངས་གཅིག་དང་བོད་པའི་སྐད་ཡིག་རང་གི་ཐོག་ནས་འགན་ལེན་བྱེད་ཐུབ་པ་གཅིག་དཔེ་ཆ་ལྟ་རྒྱུ་ཡོད་དུ་འཇོག་སློབ་གཉེར་རྒྱག་རྒྱུ་ཡོད་དུ་འཇོག་ཁ་འདོན་བྱེད་རྒྱུ་ཡོད་དུ་འཇོག་བསམ་བློ་གཏོང་རྒྱུ་ཡོད་དུ་འཇོག་དེ་འདྲའི་གཅིག་གི་སངས་རྒྱས་ཀྱི་ཆོས་ལུགས་དེ་དེ་ནང་ལ་ཚུར་བླུག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་བོད་པ་རང་གི་ཐུན་མོང་མ་ཡིན་པའི་གཤིས་ཀ་དང་བོད་པ་རང་གི་འགན་ལེན་བྱེད་ཐུབ་པ་གཅིག་གི་སྟེང་ནས་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་དེ་དར་ཐུབ་ཡག་གཅིག་དང་། སངས་རྒྱས་ཀྱི་ཆོས་འདི་བོད་པ་རང་གིས་བདག་པོ་རྒྱག་ཐུབ་པ་ཅིག་ཡོང་གི་རེད་བྱས་ནས། མི་རིགས་གཞན་དག་ཅིག་ལ་བརྟེན་མ་དགོས་པར་བདག་པོ་རྒྱག་ཐུབ་པ་ཅིག་ཡོང་གི་རེད་བྱས་ནས། ཆོས་རྒྱལ་ལ་ཡང་དེ་ཞུས་སོང་ང་། དེ་བྱས་ཏེ་ད་ང་ཚོ་བསམ་ཡས་ལ་ཡང་སློབ་གྲྭ་བཙུགས་ཡག་གི་མཚོན་པའི་བསམ་ཡས་ལ་ཡང་གླིང་མང་པོ་ཚུགས་ནས། འོ་ཅིག་སྔགས་པ་གོས་དཀར་གྱི་སྡེ་ཟེར་འདྲ་དང་། རབ་བྱུང་ལོ་པཎ་གླིང་ཟེར་འདྲ་དང་། རབ་བྱུང་རྣམ་དག་ཚུལ་ཁྲིམས་གླིང་ཟེར་འདྲ་དང་། མི་གཡོ་བསམ་གཏན་གླིང་ཟེར་འདྲ་དེ་འདྲས་ཀྱི་ཅིག་སློབ་གྲྭ་འདྲ་མི་འདྲ་མང་པོ་ཞིག་བཙུགས་ནས། སློབ་གཉེར་རྒྱག་སྒང་ལ་ཡང་ཤུགས་ཆེན་པོ་ཞེ་པོ་བྱས། ད་ང་ཚོ་བསམ་བློ་བཏང་བ་རེད་པ། སྐབས་དེའི་ཚེ་དེའི་དུས་ནས་ཡང་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་སླེབས་ཡོད་ཟེར་ལབ་ཡོང་དུས་ད་རྒྱ་ནག་ནས་ཡང་སླེབས་བསྡད་འགྱོག་གི་རྒྱ་ཧ་ཤང་ཟེར་མཁན་ཞིག་ཡོད་ད། དེ་རིང་ཁ་སང་བྱས་ན་和尚ཟེར་དེ་མེད་འགྲོ། བོད་སྐད་ནང་ལ་ཚུར་བསྒྱུར་ཡོང་དུས་ད་ཧ་ཤང་ཧ་ཤང་བསྒྱུར་བཞག་རེད་པ་ད། ད་和尚ཟེར་ལབ་ཡོང་དུས་ད་སྐུ་ཞབས་ལགས་ཟེར་སོ་གྲྭ་པ་ཟེར་མཁན། རྒྱ་ཡི་ཚིག་གི་ཐོག་ནས་གྲྭ་པ་འདི་ཟེར་མཁན་སོ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་འདྲས་གཅིག་གིས་ཁོ་རང་གིས་གཅིག་གིས་དཔེ་ཆ་ཁྲིད་ཡག་ཟེར་ཡག་མི་འདུག་མར་ལབ་ཡག་འགྲེལ་བཤད་རྒྱག་ཟེར་ཡག་མི་འདུག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཡང་འདོད་དོ། བསམ་བློ་རྩ་བ་ཉིད་ནས་གཏང་རྒྱུ་ཡོད་མ་རེད། སེམས་ནང་ལ་གང་ཡང་མ་ཤར་བ་གཅིག་དང་སེམས་ནང་ལ་གང་ཡང་མ་དྲན་པ་གཅིག་གི་ཐོག་ནས་བསྡད་དགོས་རེད། སེམས་ནང་ལ་ཡང་ཡག་པོ་ཡིན་ནའི་འདྲ་སྡུག་རྒྱུ་ཡིན་ནའི་འདྲ་དྲན་རྒྱུ་ཞིག་བྱུང་ཚར་བའི་གཞུག་གུ་རྩ་བ་ཉིད་ནས་མ་འགྲིག་ཚར་རེད། ནོར་ཚར་རེད་ཟེར་ནས་དེ་འདྲས་ཀྱི་གཅིག་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་ནས། ད་དེ་བོད་པའི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་རྗེས་སྤྱིར་བཏང་བོད་ཆོས་ནང་ལ་ཡང་འདི་རེད་དང་འདི་མ་རེད་ཟེར་གྱི་འདུག་བསྟན་ཡོང་དུས་ད་མ་རེད་ཟེར་ལབ་མཁན་ཆོས་རྒྱལ་དང་ཁོ་རང་ཚོ་ཁ་ཤས་ཤིག་མ་གཏོགས་ཅིག་གིས་བོད་པའི་སྤྱི་ཚོགས་ཕལ་ཆེར་90%ཐམ་པ་ཙམ་ཅིག་ཧ་ཤང་གི་རྗེས་སུ་འབྲངས་བྱས་ད་ག་རང་རེད། སངས་རྒྱས་ཡག་ཐབས་ཤེས་གཅིག་ཡང་ཡོད་པ་དེ་བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་ཡང་མ་རེད། དཔེ་ཆ་ལྟ་རྒྱུ་ཡང་མ་རེད། སློབ་གཉེར་བྱེད་རྒྱུ་ཡང་མ་རེད། སློབ་སྦྱོང་བྱེད་རྒྱུ་ཡང་མ་རེད། བསམ་བློ་གཏོང་རྒྱུ་ཡང་མ་རེད། ཁ་འདོན་དགེ་སྦྱོར་བྱེད་རྒྱུ་མ་རེད། སེམས་ནང་ལ་ག་གེ་མ་ཤར་བར་སྡོད་ད། འོ་ད་ག་རང་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་རེད་ཟེར་ནས་དེ་འདྲའི་གི་སོ་གཅིག་གི་ལམ་ལུགས་སྤེལ་བྱས། ང་ཚོ་བོད་པའི་སྤྱི་ཚོགས་ཧྲིལ་པོ་གཅིག་དེ་ག་ལ་ཕྱིན་པ་རེད་བ། ད་མཁན་ཆེན་ཞི་བ་འཚོ་དགོངས་པ་རྫོགས་བླ་མ་ལ་ཡང་ཞལ་མཇལ་གྱི་ཚུལ་དུ། ཁོ་རང་གི་སློབ་མ་སློབ་དཔོན་པདྨའི་ངང་ཚུལ་ཅན། རྒྱ་གར་གྱི་སཾ་སྐྲྀཏ་སྐད་ནང་ལ་ཀ་མ་ལ་ཤཱི་ལ་ཟེར་དང་ང་ཚོ་བོད་པའི་སྐད་ནང་ལ་ཡང་རྗེ་བཙུན་པདྨའི་ངང་ཚུལ་ཅན་ཟེར་ད་ལྟ་ང་ཚོ་པཎ་གྲུབ་17གྱི་ནང་ལ་ཡང་ཡོད་རེད་བ། འོ་ཁོང་དེ་འདྲའི་ཞུས། ངའི་དགེ་ཕྲུག་ད་ལྟ་རྒྱ་གར་ལ་ཡང་ནཱ་ལེནྡྲའི་པཎྜི་ཏའི་ཁྲོད་ནང་ལ་ད་སྐད་གྲགས་ཡོད་དེ་འཇོག་གི། དགེ་ཕྲུག་གཅིག་རང་ཡོད་དེ་འཇོག་དེ་སློབ་དཔོན་པདྨའི་ངང་ཚུལ་ཅན་འོ་ཁོང་རེད། ཁོང་དེ་འདྲའི་ཞུས་རྗེས་ད་ལྟ་རྒྱ་ནག་གི་ཧ་ཤང་གི་ལྟ་བ་དེ་ཕར་མེད་པ་བཟོ་དགོས་ཀྱི་འདུག་ཅི་ཡང་ཡིན་ནི་མི་ཤེས་པའི་ལྟ་བ་དེ་མེད་པ་བཟོ་དགོས་ཀྱི་འདུག་ཅེས་དེ་འདྲས་བྱས་རྗེས་ཨ་ནི། མཁན་ཆེན་ཞི་བ་འཚོ་དགོངས་པ་རྫོགས་པ་རེད། མཁན་ཆེན་ཞི་བ་འཚོ་དང་པོ་ཚུར་ཕེབས་དུས་ནས་དགུང་ལོ་70དོན་གྲངས་ལ་ཕེབས་ཚར་རེད། རྒད་པོ་རྒད་པོ་རེད། ད་ཚུར་ཕེབས་ནས་ལོ་ཞེ་པོ་ཅིག་མ་བྱུང་བ་རེད། དགོངས་པ་རྫོགས་སའི་བསམ་ཡས་རང་ལ་དགོངས་པ་རྫོགས་གནང་བ་རེད། བོད་པའི་སྤུ་གུ་གསོ་སྐྱོང་གནང་། བོད་སྤུ་གུ་ལ་ཡང་དཔེ་ཁྲིད་གནང་། བོད་ཕྲུག་ལ་ཡང་སློབ་གཉེར་སྤྲད་ནས་སྦྱོང་བརྡར་སྤྲད་ནས་གནང་ས་དེ་བསམ་ཡས་རེད། ད་ཕྱིས་སུ་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་རྗེས་རྒྱ་ནག་ཧ་ཤང་དང་རྩོད་པ་བརྒྱབ་ནས་རྒྱ་ནག་ཧ་ཤང་ཕམ་བྱས། ཨ་ནི་གཞུག་གུ་རྒྱ་ནག་ངང་ཤང་དེ་བོད་ལ་སྡོད་མ་འོང་ཟེར་ནས་བོད་ནས་མར་ཕུད་བཞག་པ་རེད་པ། ཁོ་ཅི་ཡང་ཡིན་ལ་མི་ཤེས་པའི་ལྟ་བ་རེད། བསམ་བློ་རྩ་བ་ཉིད་ནས་མ་བཏང་། ད་ང་དང་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་ག་ཡོད་མ་རེད་ཟེར་ནས། ལས་རྒྱུ་འབྲས་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། སྐྱབས་སོང་ཡོད་མ་རེད། ང་རང་ཚོ་བསམ་བློ་ནང་ལ་ཡང་དཀའ་ངལ་འཕྲད་བསྡད་ཡོད། བསམ་བློ་ནང་ལ་དཀའ་ངལ་འཕྲད་བསྡད་ཡག་འདི་ག་གི་ལྟ་བུ་ཡིན་དགོས་རེད་ཟེར་ལབ་ཡོང་དུས་དང་བསམ་བློ་བཏང་གིན་བསྡད་ཙང་དཀའ་ངལ་འདི་སླེབས་པ་རེད། བསམ་བློ་མ་བཏང་པ་ཡིན་ན་དཀའ་ངལ་དེ་ཡོང་ཡ་ཡོད་མ་རེད། ད་སངས་རྒྱས་ཡག་གི་ཐབས་ཤེས་གཅིག་རང་ཡོད་པ་དེ་བསམ་བློ་མ་བཏང་པ་བྱེད་རྒྱུ་དེ་རེད་ཟེར་ནས། འོ་ད་དེ་འདྲ་བཤད་ཀྱི་བསྡད་འདུག་བ། ད་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བྱེད་སྟངས་གཅིག་དང་ཆོས་ལུགས་ཀྱི་ཉམས་ལེན་གྱི་འགྲོ་སྟངས་འདི་བསམ་བློ་རྩ་བ་ཉིད་ནས་བཏང་དགོས་མ་རེད། སློབ་སྦྱོང་བྱེད་དགོས་མ་རེད། དཔེ་ཆ་ལྟ་དགོས་མ་རེད། དེ་འདྲའི་གཅིག་གི་གཟིགས་སྟངས་གཅིག་གི་ཐོག་ནས་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ཟེར་འདྲ་དང་། ད་ལྟ་ང་རང་ཚོ་རྟག་ཏུ་ལྟ་བཞིན་པའི་བཀའ་པོད་ལྔ་ཟེར་འདྲ་དང་མདོ་སྔགས་གཉིས་ཟེར། དེ་ཚོ་གང་ག་ཁས་ལེན་ས་མེད་པ་ཆགས་སོང་ང་། ད་ད་ལྟའི་གནས་སྐབས་ལ་ང་ཚོ་ཡང་ཕྱི་མིག་བལྟས་བྱས་གཅིག་ལབ་མཁན་ཡིན་ན། ད་ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་མུན་ནག་རང་ནག་ཁུང་ནག་རྐྱང་རང་ཆགས་བསྡད་ཅིག་མ་གཏོགས་ཅིག་གི་ག་གེ་མེད་པ་ཅིག་གསལ་པོ་ཞེ་པོ་ཆགས་འདུག་པ། བྱས་ཙང་དེ་འདྲས་ཀྱི་གཅིག་རྒྱ་ནག་ཧན་ཤང་གི་ལྟ་བ་འདི་ལ་ཡང་ནཱ་ལེནྡྲའི་སྲོལ་རྒྱུན་གྱི་ཆ་ཕྲ་མོ་ཙམ་ཡང་མ་ལྡན་པ། འོ་འདི་འདྲས་ཀྱི་གནས་ལུགས་ཅིག་ཡོད་པའི་ཐོག་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་དགག་སྒྲུབ་ལེགས་པར་གནང་བྱས། ང་ཚོ་བོད་པ་ཚོ་སངས་རྒྱས་ཀྱི་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་རེད། བསམ་བློ་བསྒྱུར་བཅོས་གཏོང་དགོས་པ་གཅིག་དང་། བསམ་བློ་ནང་ལ་ཡང་སྦྱོང་བརྡར་སླེབས་དགོས་པ་ཞིག་འདུག་ན། ཡིན་གཅིག་མིན་གཅིག་གི་བསམ་བློ་ནང་ལ་ཡང་གནད་དོན་གསར་པ་ཅིག་ཤེས་པ་ཅིག་གི་ཐོག་ནས་སྦྱོང་བརྡར་སྤྲད་དགོས་པ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་དགོངས་པ་བཞེས་ཨ། ང་རང་ཚོ་ལུང་པ་ལ་ད་ག་རེད། ང་རང་ཚོ་ཁྱིམ་ཚང་ནང་ལ་ད་ག་རང་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྒང་ལ་ཕར་བསམ་བློ་བཏང་ནས་ལ་ད་ག་ནང་བཞིན་འདུག་ཨ། ད་ག་ནང་བཞིན་རྒྱ་ནག་ནང་ལ་མར་ང་ཚོ་བསམ་བློ་བཏང་ནས་ལ་ད་ག་ནང་བཞིན་ཆགས་བསྡད་ཀྱི་འདུག་ཨ། ཚེ་འདི་སྒང་གི་དོན་དག་སྒྲུབ་ཡག་གི་ཐོག་ལ་ཤེས་བྱ་གསར་པ་ཅིག་དང་ཤེས་ཡོན་ཟེར་ཡག་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ན། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཡག་ལ་ཤེས་ཡོན་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ན་ཁྱིམ་ཚང་གཅིག་ནང་ལ་ཆ་མཚོན་པ་ཆ་བཞག་ན་ལས་ད་ག་རང་རེད་པ། ང་ཚོ་གྲོང་གསེབ་ཁུལ་ལ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་གྲོང་ཁྱེར་ནང་ལྷ་ས་ཁུལ་ལ་ཡིན་ན་ཡང་འགྲིག་གི་འདུག་ག་ད། དཔེར་ན་ལྷ་ས་ལ་ཡིན་པ་ཆ་མཚོན་སོང་ན། སློབ་གྲྭ་ཐོན་ནས་ཡོད་དུས་མགྱོགས་ཀྱི་ལས་ཁུངས་ཡོད་དུས་མགྱོགས་ཀྱི་སྤུ་གུ་དེ་དང་། སློབ་གྲྭ་མ་ཐོན་པ་བྱས་ན་ད་ལྟ་ཅིག་ད་ཀྲང་ལ་སོགས་ཚོང་ཙག་ཙིག་འདྲ་དང་ཡང་དེ་མ་ཡིན་པའི་ལས་ཀ་ཅིག་འདུག་ཅིག་ད་ཙག་ཙིག་འདྲ་བྱས་བྱས་སྡོད་ཀྱིན་འདྲ་བྱས་འདོད་དོ། འཚོ་བའི་འགན་ལེན་རེད། འཚོ་བའི་ཆུ་ཚད་རེད། དེ་འདྲས་ཀྱི་ཐོག་ནས་ཅིག་ལྟོས་ཤིག་ད་ཡག་སྡུག་ག་ར་ག་འདྲ་ཞིག་འདུག་ག་ད་ནི་གཅིག་དཔེ་རྣམ་སྲས་གྱེན་ལོག་བྱས་བྱས་ཞེ་པོ་ཅིག་དཔེ་ཁྲི་འབུམ་ཕྲག་མང་པོ་བདག་པོ་ཆགས་སྡོད་ཡ་གཅིག་དང་གཅིག་སྤྲང་པོ་ཆགས་ནས་མྱང་སྟོད་གཞུང་ལ་སྒོ་སང་ལོ་ལྔ་འགྲོ་དགོས་ཡ་སོང་། དེ་འདྲས་རང་ད་མ་རེད་དེ། ཁོ་གཉིས་གཉིས་ཀྱི་འཚོ་བའི་ཆུ་ཚད་ཀྱི་བར་མཚམས་ལ་ཡང་། ཤེས་ཡོན་ཡོད་དམ་མེད་དང་། སློབ་གྲྭ་འགྲིམ་མྱོང་ཡོད་དམ་མེད། སློབ་གྲྭ་ཐོན་མྱོང་ཡོད་དམ་མེད། དེ་འདྲས་ཀྱི་ཐོག་ནས་གཅིག་བརྩིས་དུས་ཚོད་དུ་ཁྱད་པར་ཆེན་པོ་ཞེ་པོ་ཅིག་ད་ང་ཚོ་མིག་གིས་མཐོང་ལག་པས་ཟིན་དུས་ཚོད་དེ་འདྲས་ཆགས་བསྡད་ཀྱི་འདུག་ག་ད་མི་ཚེ་འདི་སྒང་གི་ཟ་རྒྱུ་འཐུང་རྒྱུ་གཅིག་དང་མི་ཚེ་འདི་སྒང་གི་མདུན་ལམ་གཅིག་པོ་གཅིག་གི་དོན་དག་ལ་ཡང་ཤེས་ཡོན་ཟེར་ཡག་ཅིག་གལ་ཆེན་པོ་དེ་ག་ཚོད་ཅིག་ཐུག་བསྡད་ཡོད་ན། ད་ང་ཚོ་ཚུར་བསམ་བློ་གཏོང་ཤོག་ཨ། ང་ཚོ་དེ་རིང་འདིར་ཉི་མའི་གུང་ལ་ཡང་ཉི་མ་ཚ་པོ་ད་ག་རང་མ་ཞིག་གི་དཀྱིལ་ལ་ཡང་། ང་ཚོ་སྡུག་རུས་བརྒྱབ་ནས་ད་སུའི་ཁྱིམ་ཚང་ནང་གི་ལས་ཀ་ཡིན་ནའི་ལས་དཔེ་གང་ག་ཕར་ཚེབ་དེ་མ་སོང་ནས་ཕར་བཅག་ནས། ད་དེ་རིང་འདིར་གཅིག་རྡོ་རུག་དེ་དཀྱིལ་ལ་རྡོ་གཅལ་དེ་གི་དཀྱིལ་ལ་ཡང་གཅིག་ཡོང་བྱས། ཆོས་ཅིག་ཨེ་ཡོང་བསམ་བསམ་བློ་བཏང་བྱས། ང་ཚོ་དེ་སྡུག་རུས་བརྒྱབ་བསྡད་ཀྱི་ཡོད་རེད་པ། ད་དུང་རྡོག་རྡོག་ཅིག་ང་ཚོ་དེ་རིང་འདིར་སྡུག་རུས་བརྒྱབ་སྡོད་ཡ་དེ་ཁྱེད་རང་ཚོ་མཚན་སྙན་གྲགས་ཀྱི་དོན་དག་ལ་འདིར་ཕེབས་བསྡད་ཀྱི་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་དོན་དག་ལ་འདིར་ཕེབས་བསྡད་ཀྱི་ཡོད་མ་རེད། ད་གང་ལྟར་ཆོས་བྱེད་སྟངས་དང་བྱེད་ལུགས་ཀྱི་ཐོག་ལ་ཡང་སྐད་ཆ་གསར་པ་ཞིག་དང་གཏམ་གསར་པ་ཞིག་དང་ཤེས་བྱ་གསར་པ་ཞིག་བྱེད་སྟངས་བྱེད་ལུགས་མ་ཤེས་པ། ལམ་སྟོན་ཟེར་ནས་མི་འདུག་སློབ་ཁྲིད་ཟེར་ནས་མི་འདུག་དེ་འདྲས་ཅིག་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་བློ་འཁྱེར་བྱས། ད་ད་ལྟ་ང་ཚོ་འདིར་འཛོམས་བྱས་ད་ཉི་མའི་དཀྱིལ་ལ་ང་ཚོ་གང་ག་སྡུག་རུས་རྒྱག་དང་རྒྱག་བཞིན་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་ཤེས་ཡོན་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་པར་བསམ་བློ་བཏང་ནས་ཡིན་ནའི་ཤེས་ཡོན་ཟེར་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། རྒྱུ་དཔལ་འབྱོར་དགོས་རེད་པས་ཟེར་ན་རྒྱུ་དཔལ་འབྱོར་དགོས་རེད། ང་ཚོ་མི་ཚེ་སྐྱེལ་དགོས་རེད། ལུང་པའི་ནང་ལ་ཆ་མཚོན་པ་ནས་མི་འགྲོ་འདུག་མི་སྡོད་འདོད་བྱས་ནས་ང་ཚོ་མི་ཚེ་སྐྱེལ་དགོས་རེད། ང་ཚོ་རྒྱུ་དཔལ་འབྱོར་བསགས་དགོས་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་རྒྱུ་དཔལ་འབྱོར་ལ་ངོ་རྒོལ་བྱེད་མཁན་དེ་མ་རེད། རྒྱུ་དཔལ་འབྱོར་དགོས་རེད་ཟེར་མཁན་དེ་རེད། དཔལ་འབྱོར་འཕེལ་རྒྱས་གཏོང་དགོས་གསུང་མཁན་དེ་རེད། ཡིན་ནའང་དེ་དང་ཆབས་ཅིག་ལ་ཡང་ཁྱིམ་ཚང་ནང་ལ་ཡང་དཔལ་འབྱོར་འཕེལ་རྒྱས་གཏོང་པ་དང་ཆབས་ཅིག་ལ་ཡང་ང་རང་ཚོ་ཀླད་པའི་ནང་དུ་ལས་ཅ་ལག་གསར་པ་དེ་འདྲ་བལྟས་བལྟས་སུ་བླུགས་ནས། ཤེས་བྱ་གསར་པ་དེ་འདྲ་བལྟས་བལྟས་སུ་བླུགས་བྱས། སྔར་མགོ་མ་ཚོས་པ་ནས་ཚོས་པ་དེ་འདྲ་དང་། མགོ་ཚོས་པ་ཉུང་ཉུང་ཅིག་ནས་མགོ་ཚོས་པ་མང་པོ་ཅིག་ཆགས་འགྲོ། ད་མགོ་ཚོས་པ་མང་པོ་དེ་ནས་རགས་པ་རགས་པའི་གནད་དོན་གྱི་ཐོག་ནས་ཕྲ་མ་ཕྲ་མའི་གནད་དོན་གྱི་ཐོག་ལ་མར་འཛུལ་ཐུབ་པ་བྱུང་ན། ཨ་ནི་ང་ཚོ་ཕྱི་ནང་གཉིས་ཀ་ཡོད་དུ་འགྱོ་བྱེད་ཀྱི་འདུག་བ། ཤེས་ལོག་དེ་ཅིག་གང་འདྲ་ཆགས་ཆགས་ཤིག་གོང་ཨོ་ཙི་ཅིག་ཡོད་དུ་འགྱོ་བཟོ་ཆགས། ད་ཕྱི་ལོགས་ནས་བལྟས་ཡོད་ན་ད་རྒྱུ་དཔལ་འབྱོར་རེད། གོས་ལོག་རེད། ཟ་རྒྱུ་འཐུང་རྒྱུ་རེད། དེ་འདྲས་ཀྱི་ཐོག་ནས་བལྟས་ཡོང་དུས་ཨོ་ཙི་ཅིག་བས་བཟོ་ཞིག་འདུག་བ། དེ་དང་ཕར་བལྟས་དུས་རེད་པས། ཞེ་པོ་དེ་འདྲའི་དཀའ་ངལ་རང་མེད་དུ་འགྱོ་བཟོ་འདྲ། ད་ང་ཚོ་དཀའ་ངལ་གང་གི་ག་གི་ཐོག་ནས་ཐུག་གི་འདུག་ཟེར་ན་ཡང་འདོད་དང་ནང་ཀླད་པའི་ནང་དུ་ཅ་ལག་གསར་པ་ཞིག་མ་བྱུང་བ་སོང་ཙང་། ད་ང་ཚོས་ད་ལྟའི་བར་དུ་ཁང་པ་གསར་པ་མང་པོ་བརྒྱབ་ཡིན་པ། ཁང་པ་གསར་པ་སྔོན་མ་ཐོག་བརྒྱབ་པ་རེད། ད་ལོ་བརྒྱབ་པ་རེད། ཟླ་ཉིན་བརྒྱབ་པ་རེད། གཞེས་ནིང་ལོ་བརྒྱབ་པ་རེད། ཁང་པ་མང་པོ་བརྒྱབ་སོང་ང་། རེད་དེ་དེ་གའི་གང་ག་ཕྱི་ལོགས་ལ་ཡོད་དུ་ཡོད་ཅན་རེད་འདུག་ག་ད་ང་ཚོ་ག་རེ་ཡོང་གི་མི་འདུག་ག་ཟེར་ན་འདོད་དང་ང་ཚོའི་ཀླད་པའི་ནང་དེ་མང་པོ་ཞིག་རྒྱུན་བླུགས་ཐུབ་ཀྱི་ཡོད་མ་རེད། ཀླད་པའི་ནང་དེ་ཅ་ལག་གསར་པ་ཞིག་ཡིན་ནའི་མ་རྒྱ་ལག་ཡིན་ནའི་མ་གསུང་ཡོང་གི་འདུག་གས། ག་རེ་གསུང་གི་འདུག་དེ་གནད་དོན་ག་རེ་རེད་འདུག་ ག་འདྲས་སེ་གསུངས་སོང་། ག་འདྲས་སེ་བྱེད་དགོས་རེད་གསུང་གི་འདུག་དེའི་ནང་དོན་ག་རེ་རེད་གསུང་གི་འདུག་མགོ་ག་རེ་རེད་ཟེར་གི་འདུག་གཞུག་གུ་ག་རེ་རེད་ཟེར་གི་འདུག་མགོ་ག་ནས་བཙུགས་དགོས་རེད་ཟེར་གི་འདུག་དེའི་ཕྱེད་ཀ་དེ་ང་ཚོ་གློ་བའི་ནང་རྩ་བ་ཉིད་ནས་བླུག་ཡག་མ་བྱུང་བ་རེད་བ། དེ་མ་བྱུང་ཙང་ད་ང་ཚོ་ད་ལྟ་གཅིག་ཕ་གིར་ཁ་ཚ་དགོས་གཏུགས་ཟེར་ན་ཡང་འདྲ། ཟངས་རྒྱག་ས་ཟེར་ན་ཡང་འདྲ། ཁ་ཡོད་ས་ཟེར་ན་ཡང་འདྲ། ག་གིའི་ཐོག་ནས་ཁ་ཡོད་ས་རེད། ག་གིའི་ཐོག་ནས་ཟངས་ཡོད་ས་རེད་ཟེར་ལབ་ཡོང་དུས་དང་། ཤེས་ཡོན་སློབ་སྦྱོང་ཟེར་ཡག་ཅིག་འོ་ད་དེའི་ཐོག་ནས་ང་ཚོ་ད་ད་ལྟ་གཞུག་གུ་ལས་ཡག་ཟེར་ན་ཡང་འདྲ། དཀའ་ངལ་འཕྲད་ཡག་ཟེར་ན་ཡང་འདྲ། ཐམས་ཅད་ལ་དཀའ་ངལ་ད་ཤེས་ཡོན་མེད་པ་དེ་ལ་ཐུག་བྱས། ད་དཀའ་ངལ་འཕྲད་བསྡད་པ་དེ་ང་ཚོ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཤེས་ཡོན་མེད་ཙང་སངས་རྒྱས་གོ་འཕང་མ་ཐོབ་པ་ཆགས་སོང་བ་རེད། ཐར་པའི་གོ་འཕང་མ་ཐོབ་པ་དེ་ཤེས་ཡོན་མེད་ཙང་ཐར་པའི་གོ་འཕང་མ་ཐོབ་པ་ཆགས་སོང་བ་རེད། ཡིག་ཚད་མ་ལོངས་ཡག་དེ་ག་གི་ཐོག་གི་མ་ལོངས་པ་རེད་ཟེར་ན་ཤེས་ཡོན་མེད་ཙང་། ད་སློབ་སྦྱོང་མེད་ཙང་ཡོན་ཏན་མེད་ཙང་། ཨ་ནི་ང་ཚོ་ཡིག་ཚད་མ་ལོངས་པ་ཆགས་འགྲོ། ད་ཆུང་ས་ནས་བཤད་ན་དེ་འདྲ་ཅིག་གི་ཐོག་ནས་བཤད་འདུག་འདུག་ག་བྱས་ཙང་ང་ཚོས་ཤེས་ཡོན་སློབ་སྦྱོང་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་རྒན་གོག་ཡིན་ན་ཡང་འདྲ། རྒན་གོག་མིན་ན་ཡང་འདྲ། གང་ལྟར་སང་ཉིན་གནངས་ཉིན་གྱི་མི་ཡིན་ན་ཡང་། ཆོས་ཀྱི་ནང་དོན་གྱི་ཐོག་ལ་ཡང་རྩད་གཅོད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདིའི་ནང་དོན་ག་རེ། འདི་ག་འདྲས་སྐྱོར་དགོས་རེད། མགོ་ག་རེ་རེད། གཞུག་གུ་ག་རེ་རེད། དང་པོ་ག་འདྲས་ག་འདྲས་བྱེད་དགོས་རེད། གཉིས་པ་ག་འདྲས་བྱེད་དགོས་རེད། གཞུག་གུ་གཞུག་གུ་ལ་ག་རེ་ག་རེ་བྱེད་དགོས་རེད། འོ་འདི་ང་ཚོ་མི་ནག་གི་སྐྱོར་ན་འགྲིག་གི་རེད་འགྲིག་གི་མ་རེད། དེ་ཚོའི་ཐད་ཀར་ང་ཚོ་རྩད་གཅོད་གཏོང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ང་ཚོ་བོད་པ་ལ་ལུགས་སྲོལ་ཞིག་ཡོད་ད། སྔར་ནས་ད་བར་དུ་ཡིན་པ་རེད་ཡིན་པ་རེད་བསམ་བསམ་ཅིག་དང་། སྐྱབས་ཤིག་སྐྱབས་ཤིག་བསམ་བསམ་ཅིག་གི་ཐོག་ནས་ཞོག་ཡག་ལུགས་སྲོལ་ཞིག་དེ་སྡུག་ཅག་ཞིག་ཡོད་རེད། སློབ་སྦྱོང་སྤྱི་བཏང་བྱེད་མ་དགོས་པར་ཅིག་གི་ཐོག་ནས་ཁ་སྣུམ་ལག་སྣུམ་ཅིག་གི་ཐོག་ནས་མི་ཚེ་སྐྱེལ་བྱས་སྡོད་ཡག་ལྷོད་ཤིག་ཤིག་ཅིག་གི་ཐོག་ནས། དེ་ང་ཚོ་བོད་པའི་ལུགས་སྲོལ་དང་བོད་པའི་གཤིས་ཀ་སྡུག་ཅག་ཅིག་ཆགས་འགྲོ་གི་ཡོད་རེད་པ། ད་དེ་སྔ་ལོ་རྒྱུས་ཀྱི་ནང་ལ་འདུག་བལྟས་ཡོང་དུས་ད་ང་ཚོས་འདུག་སེ་མི་ཚེ་སྐྱེལ་བ་རེད། འདས་པའི་གནས་ཚུལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་འདས་པའི་གནས་ཚུལ་རང་ལ་བརྩིས་བྱས། ཕར་ཚར་དགོས་ཚར་བྱས་འདས་པའི་གནས་ཚུལ་རང་ལ་བརྩིས། ད་དེང་ཕྱིན་ཆད་ལ་ཡང་ང་ཚོ་ག་རེ་བྱེད་དགོས་འདུག་འཛམ་བུ་གླིང་སྤྱི་ཡོངས་ནས་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་མི་གང་ག་ཤེས་ཡོན་དང་ལྡན་པ་དགོས་རེད་ཅེས་ལབ་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཆོས་བྱེད་མཁན་ངོས་ཅིག་ངོས་ནས་བསམ་བློ་བཏང་བ་ཡིན་ན་ལས། ཨ་ལས་ཆོས་བྱས་ཆོས་བྱས་ཟེར་ལབ་དུས་ག་རེ་བྱེད་དགོས་འདུག་ཟེར་ལབ་དུས། ཆོས་ཀྱི་ནང་དོན་དེ་རྩད་གཅོད་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ནང་པ་སངས་རྒྱས་པའི་ཆོས་ལུགས་དེ་སློབ་སྦྱོང་ཕྲན་བུ་ཞིག་མེད་པ། ཤེས་ཡོན་ཕྲན་བུ་ཅིག་བྱེད་མྱོང་མེད་པ། སྦྱང་མྱོང་མེད་པ། དེ་འདྲའི་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་ཀྱི་ཡིན། ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡིན་ཟེར་ཡ་དེ། དཀའ་ལས་ཡོད་ད། ནང་པའི་ཆོས་དེ་སློབ་སྦྱོང་བྱེད་ཅིག་གིས་བྱེད་ཡག་གི་ཆོས་ཅིག་རེད་ཤག་མ་གཏོགས་ཅིག་གིས་སློབ་སྦྱོང་རྩ་བ་ཉིད་ནས་བྱེད་མ་དགོས་པ། ཤེས་ཡོན་རྩ་བ་ཉིད་ནས་སྦྱང་མ་དགོས་པ། བརྟག་དཔྱད་རྩ་བ་ཉིད་ནས་བྱེད་མ་དགོས་པ། དེ་འདྲའི་ཅིག་གི་ཐོག་ནས་ནང་པའི་ཆོས་བྱེད་ཀྱི་ནང་པའི་ཆོས་བྱེད་ཀྱི་ཟེར། དེ་དཀའ་ལས་ཁག་པོ་རེད་ཤག་ད་ང་ཚོ་དོ་མོ་རྒྱབ་རྒྱབ་ཏག་ཏག་སུ་འདོད་ད། ལྷ་གསོལ་ཀླུ་གསོལ་སུ་འདོད་འདོད་ད། ཡུལ་ལྷ་སྐྱེས་ལྷ་གསོལ་དུ་ཡག་སུ། དེ་འདྲའི་ནི་ང་ཚོ་བྱས་ཆོག་གི་རེད་བ། ཡིན་གཅིག་མིན་གཅིག་གི་སློབ་སྦྱོང་དགོས་ཡག་གི་མི་འདུག་བ། ཡིན་གཅིག་མིན་གཅིག་དཔེ་ཁྲིད་དགོས་ཡག་གི་མི་འདུག་བ། འདི་ནང་པའི་ཆོས་རེད་མ་རེད་ཟེར་ནས། དཔེ་ཆ་ནང་ནས་བཤད་ན་ནང་པའི་ཆོས་མ་རེད་ཟེར་ཐག་བཅད་ཀྱི་ཡོད་རེད་བ། ང་རང་ཚོའི་ངོས་ནས་ད་ལྟ་ནང་པའི་ཆོས་ཡིན་པ་ཙམ་དུ་མ་ཟད་པ། ནང་པའི་ཆོས་ཀྱི་ནང་ནས་ཟབ་ཤོས་རེད་དེ། བསང་ཞིག་འཁྱེར་བྱས་བག་ལྷོད་ཡག་ཅིག་དང་ཇ་ཁུ་ཞིག་འཁྱེར་བྱས་བག་ལྷོད་ཡག་ཅིག་ད་ང་ཚོ་དེ་འདྲས་ཤིག་རེད་བ། གཉིད་ལམ་སྡུག་ཏུ་བཏང་སོང་ན་ཆོས་བྱེད་ག་འགྲོ་བ་ཞིག་རེད་བ། ན་ཚ་ལ་བྱུང་སོང་ན་ཆོས་བྱེད་ག་འགྲོ་བ་ཞིག་རེད་བ། ཆོས་དེ་གཅིག་ང་ཚོས་འདུག་སེ་ཕར་བལྟས་པའི་ཁྱད་མཚར་ཞིག་འདུག་བ། ཁག་ཅིག་གི་ཆོས་བྱེད་སྟངས་ཅིག་ཡོད་རེད་བ། དེ་ང་ཚོ་ནང་པའི་ཆོས་བྱེད་སྟངས་ཀྱི་ཐོག་ལས་མི་འདུག་ལ། སྔར་རྒྱ་གར་ལ་ཡང་ནཱ་ལེནྡྲ། འོ་པཎྜི་ཏ་500། དེ་ནས་ཞལ་བཞུགས་པའི་ཁ་ཐུག་ལས་ང་ཚོའི་ཆོས་བྱེད་སྟངས་འདི་ཧ་ལམ་མེད་པའི་བཟོ་ཞིག་རེད་འདུག་བ། དེ་སོང་ད་ང་ཚོ་ཨ་ལས་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ད། ཆོས་ཀྱི་ཐོག་ལ་ཡང་ནང་དོན་རྩད་གཅོད་བཏང་ཅིག་ཨ་ནི་ང་ཚོ་ད་ལྟ་འདིར་ལྷ་སའི་ཉེ་འཁོར་ལ་ཡང་སེ་ར་ཡོད་རེད། འབྲས་སྤུངས་ཡོད་རེད། ད་ག་ནང་བཞིན་གཙུག་ལག་ཁང་རེད། དོ་མི་དགོན་པ་ཕྱོགས་བསྡུས་ཡོད་རེད། ཨ་ནི་དོ་གང་ག་ཅིག་སློབ་གཉེར་རྒྱག་མཁན་དཔེ་ཆ་ལྟ་མཁན་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་རྣམ་པ་དོ་སྐུ་མཆེད་འདྲ་དང་ཞལ་ཚོགས་པ་འདྲ་དང་དེ་འདྲའི་སྐུ་ཞབས་ཚོ་དང་ཆོས་ལགས་ཚོ་དེ་འདྲས་ཡོད་པ་ཡིན་ན་ནི་ད་དཔེ་ཆའི་ནང་དོན་དེ་འདྲ་སྐབས་རེ་སྐབས་རེ་ཡང་རྩད་གཅོད་དེ་འདྲ་བཏང་བྱས་སྐབས་རེ་སྐབས་རེ་བལྟས་ཏེ་བཀའ་འདྲི་དེ་འདྲ་ཞུས་དང་ཡག་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་དོན་ག་རེ་འདི་ག་རེ་ཟེར་གྱི་ཡོད་རེད། འདི་འགྲེལ་བཤད་རྒྱག་རོགས་བྱེད་ཟེར་ནས། ད་ང་ཚོ་གཅིག་ཤེས་དགོས་ཡོད་ད། མ་ཤེས་ན་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། མ་ཤེས་ཚར་བའི་གཞུག་སྔ་མ་རྒན་ལགས་རིན་པོ་ཆེ་གིས་ཞེ་དྲག་གསུངས་སོང་ང་། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་འདི་བསམ་བློ་གཏང་གི་གཏང་གི་བྱེད་ཡ་ཡོད་དུ་འཇུག་གཅིག་དང་། བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཡ་ཡོད་དུ་འཇུག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཡ་ཡོད་དུ་འཇུག་དེ་ལས་མ་གཏོགས་གཅིག་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་ཡ་མ་རེད་ད་ཟེར་ནས། དེ་རྒན་རིན་པོ་ཆེ་གིས་ད་བཀའ་མང་པོ་གནང་སོང་ང་། ད་ང་ཚོ་སློབ་སྦྱོང་འདི་གནང་དགོས་ཡོད་ད། སློབ་སྦྱོང་མ་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དང་ཆོས་ལུགས་གཞན་དག་རྩ་བ་ཉིད་ནས་འདྲ་གི་མ་རེད། ང་ཚོའི་ཆོས་ལུགས་འདི་མི་ཀླད་པ་ཡོད་དུ་འཇོག་བསམ་བློ་གཏོང་མཁན་ཡོད་དུ་འཇོག་བརྟག་དཔྱད་བྱས་ན་རྒྱུ་མཚན་མང་པོ་ཞེ་དྲག་བཙལ་རྒྱུ་ཡོད་དུ་འཇོག་ངོ་དང་བ་སྤྲད་ནས་རྒྱུ་མཚན་མང་པོ་བཙལ་རྒྱུ་ཡོད་དུ་འཇོག་དེ་འདྲ་གི་ཆོས་ལུགས་ཆགས་ཀྱི་ཡོད་རེད། ཆོས་ལུགས་ཀྱི་གཞན་དག་དང་མ་འདྲ་བ་འདི་ཆོས་ལུགས་གཅིག་པོ་མ་ཡིན་པ། རྒྱུ་མཚན་ཡོད་དུ་འཇོག་དེ་འདྲ་གི་གནས་བབ་ཆགས་བསྡད་ཡོད་ཙང་དེ་རིང་ཁ་སང་ཚན་རིག་པ་ཟེར་མཁན་མགོ་མཁྲེགས་པོ་དེས། ཚན་རིག་པ་དེ་གས་ཀྱིས་ཆོས་ལུགས་གཞན་དག་ཁས་ལེན་གྱི་མི་འདུག་བ། ནང་པའི་ཆོས་ཁས་ལེན་གྱི་འདུག་བ། ནང་པའི་ཆོས་ལུགས་དེ་ཆོས་ལུགས་མ་རེད། ག་རེ་ཟེར་འདུག་བ། དེ་ཚན་རིག་རེད་ཟེར་ནས་ཁོ་རང་ཚོས་ཚུར་ལབ་ཀྱི་འདུག་བ། དེ་ང་ཚོ་ནང་པའི་བོད་ཞེན་གྱི་ཐོག་ནས་ང་ཚོས་ཧམ་པ་བཤད་ནས་ང་ཚོ་བོད་པའི་ཆོས་དེ་ཞེ་པོ་ཅིག་རེད་ཟེར་འདི་འདྲ་ལབ་རྒྱུ་མིན་པ། དེ་མི་རིགས་གཞན་དག་ཅིག་དང་ཚན་རིག་པ་ཅིག་དང་ མགོ་སེར་གཅིག་གིས་ཆོས་ལུགས་གཞན་དག་གཅིག་གིས་ང་ཚོར་ཚུར་ལབ་ཀྱི་ཡོད་རེད་པ། དེ་ང་ཚོ་ཕལ་ཆེར་གཟི་བརྗིད་འདྲ་བོ་ཞིག་དང་སྤོབས་པ་འདྲ་བོ་ཞིག་དངོས་གནས་ཆགས་བསྡད་ཀྱི་ཡོད་རེད་ད། ད་མི་ཡི་འདི་འདྲས་ཀྱི་ཚན་རིག་རེད། ཡག་པོ་ཞེ་པོ་ཅིག་རེད། བསམ་བློ་གཏོང་ཡ་ཡོད་དུ་འགྱུར་གཅིག་ད། རྒྱུ་མཚན་རྩད་གཅོད་གཏོང་ཡ་ཡོད་མགྱོགས་ཀྱི་ཆོས་ཤིག་རེད་ཟེར་ན་ཡོད་འདོད་དོ། ང་ཚོས་ད་ག་ནང་བཞིན་བྱས་ནས་བསམ་བློ་ཕྲན་བུ་ཕྲན་བུ་བཏང་། རྒྱུ་མཚན་རྩད་གཅོད་ཏིག་ཏིག་བཏང་། སློབ་སྦྱོང་ཕྲན་བུ་ཕྲན་བུ་བྱས། ད་མི་ལ་བཀའ་འདྲི་དགོངས་སྐོར་འདྲ་ཞུས། དེ་འདྲ་ཞིག་གི་ཐོག་ནས་འགྲོ་ཐུབ་མ་བྱས་ཤིང་། ཨ་ནི་མིས་བསྟོད་བསྔགས་བཏང་བཏང་བཏང་། ཨ་ནི་ང་རྒྱུ་ནི་མེད་པ་བྱས་སྡོད། ད་ཁྱད་མཚར་ཞེ་པོ་ཆགས་པ། དེ་སོགས་ད་ང་ཚོས་བསམ་བློ་ཏིག་ཏིག་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཡིན་ད། དཔེ་མི་སྲིད་གལ་ཆེན་པོ་རེད།